བྱུང་བ་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་ག་རེ་བྱས་ནས་གདུང་སེམས་མཉམ་སྐྱེད་ག་རེ་ཞུ་ཐུབ་ས་རེད། བོད་རང་བཙན་རྩོད་མཁན་དེ་ཁྲིམས་ཁང་ནང་ཁྲིད་ཡག་དུས་ཚོད་སླེབས་སོང་། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཡིད་ཆེས་བྱེད་ཁག་པོ་ཡོད་ན། དེ་ལ་དཔག་པའི་ང་རང་ཚོ་འཆར་གཞི་སྒྲིག་ཡ་ལ་ཁྱད་པར་འགྲོ་གི་ཡོད་རེད། འཆར་གཞི་སྒྲིག་པའི་ཐོག་ནས་ད་ལྟའི་ཆ་ལ་ཨ་རི་གི་གྲོས་འཆར་བཞག་གི་ཡོད་རེད། ཉེ་བའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་གྲོས་ཚོགས་ཀྱི་ཨ་ནི་བོད་མིའི་གི་འཐབ་རྩོད་འདི་ཐོག་ལ་བོད་མི་ལ་རང་ཐག་རང་གཅོད་རྩོད་ཡས་ཀྱི་བདག་དབང་ཡོད་ཟེར་བྱས་ཁོ་རང་ཚོ་གྲོས་ཚོགས་ཀྱི་ད་བསམ་ཚུལ་ནང་ན་རེད་བཞག་ཡོད་རེད། དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ད་ད་ལྟ་ངས་དཔེ་མཚོན་བཞག་ས་དེ་ང་ཚོ་ད་རྒྱལ་ས་ཟེར་བ་ར་རྡ་རམ་ས་ལ། མེ་ལོ་51་ལ་ལྟ་ད། ཟ་ཁང་ཚོང་ཁང་དེ་ཚོ་ལྟ་ད། བོད་ཡིག་ན་གཅིག་བྲིས་འདུག་ཨེ། ཉི་མ་དེ་རིང་ནས་བཟུང་སྟེ་བོད་པའི་ཚོང་ཁང་ཟ་ཁང་གང་ག་ལོག་གི་སོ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 ་བསམ་བློ་བཏང་བྱས་ནས། དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ཅིག་ཡིན་ན། སྐད་ཡིག་གི་བདག་པོ་རྒྱག་དགོས་པ་རེད། གཞན་གྱི་སྐད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་བ་ཡིན། ང་ཇོ་ཇོ་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། དེ་རིང་ཕྱི་ལོ་2025ཟླ་བ་9པའི་ཚེས་13གྱི་ཉིན་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་མ་གནང་གོང་བཀུར་འོས་སྤྱི་འཐུས་རྣམས་ནས་བགྲོ་གླེང་གི་ཆ་ཤས་བཞེས་ཡོད་པའི་བརྙན་ཐུང་ཕྱོགས་སྒྲིག་ཞུས་པའི་ཚན་པ་གཉིས་པ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་ཨང་22དེ་རྒྱབ་སྐྱོར་ཞུས་པ་དེ་མཉམ་དུ་ལ་ཡ་ཏིས་ཅིག་ཞུ་དགོས་བསམ་སོང་། ད་ལྟ་འདི་གྲོས་ཆོད་ནང་ལ་ཡ་ཚང་མ་བཀོད་བཞག་ར། འདི་ལས་ལྷག་ཅིག་ད་ཞུ་ཡས་ད་མི་འདུག་འདི་ནང་ཚང་མ་བཀོད་བཞག་ད་ཐོས་པ་ཞུ་ཡས་མི་འདུག་དེ་ཡིན་ན་ཡང་འདི་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ཅིག་ཡར་ལངས་ཡིན་ར། འདི་ད་ངས་འདི་ག་རེ་ཞུ་ཡས་ད། ང་ཚོས་ཀྱི་དགོས་འདུན་བྱས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ཕེབས་པའི་གི་ཨ་ནི་སྐབས་ཚོགས་ཐེངས་བླ་ཆེན་ཁག་གི་ཚོགས་སྐབས་15པའི་ཐོག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་སྐུ་ཕྲེང་དགུ་མཐུད་ནས་མར་འདི་ཞལ་བཞེས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་འདི་འཛམ་བུ་གླིང་ཚང་མ་ལ་དྲིལ་བསྒྲགས་ཆེན་པོ་ཞིག་འགྲོ་སོང་བསམ་གྱི་འདུག་ར། འདི་ད་འདི་སྐབས་དེ་ལ་ཨ་ནི་རྒྱ་གར་ནང་ལ་ཡིན་ནའི་བགྲོ་གླེང་དཔེ་མང་པོ་ཞིག་བྱུང་སོང་། ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་བགྲོ་གླེང་གནད་དོན་མང་པོ་ཞིག་སྒང་ལ་ཨ་ནི་འདི་མཉམ་དུ་ལ་ཡ་བགྲོ་གླེང་བྱུང་སོང་ར། འདི་སྒང་ལ་ཨ་ནི་བོད་ནང་གི་རྒྱ་མི་གི་འདི་ད་ཆུ་རགས་ཆེ་ཤོས་དཔལ་ལྡན་ཚོགས་གཙོ་Three Gorges Dam འཛམ་བུ་གླིང་ནས་ཆེ་ཤོས་ར། འདི་ལས་ལྡབ་གསུམ་ཆེ་གི་དེ་འདྲས་ཤིག་བོད་ནང་ལ་རྒྱབ་ཀྱི་ཡོད་པ་དང་། རྒྱ་གར་འདི་རྒྱབ་པ་ཡིན་ན་མ་འོངས་པ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད། ཨེ་ཤི་ཡ་ལུང་པ་མང་པོ་ལ་དེ་ཚོ་ཚང་མའི་སྒང་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱུང་སོང་། འདི་ལ་ཨ་ནི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ར། འདི་སྒང་གནད་དོན་ཨ་ནི་རྒྱ་གར་ནང་ལ་ཡ་ག་གམ་གྱི་ཨ་ནི་བོད་ནང་གི་གནས་སྟངས་འདི་རྒྱ་མི་གི་འཛིན་བཟུང་འོག་ལ་ཡོད་ན་ཨ་ནི་དཀའ་ངལ་ག་ཚོད་མ་འོངས་པ་འཕྲད་ཡིན་པ་འདི་ཤེས་ཐུབ་པ་ཅིག་འདི་འདྲས་ཅིག་མཐོང་སོང་ར། མི་མང་ནང་ལ་ཡིན་ནའི་མང་པོ་ཞིག་མཐོང་སོང་། འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་འདི་གནས་སྟངས་བོད་ནང་གི་གནས་སྟངས་འདི་ཛ་དྲག་པོ་ད་ཛ་དྲག་དྲག་རུ་འཕེལ་འོ་ར། འདི་ག་རེ་ཅིག་རྒྱ་མི་གིས་བོད་ནང་གི་ངོ་བོ་ཁོ་ར་རྩ་བརླག་བཏང་ཡག་གི་འདི་སྒང་ལ་བརྒྱུད་རིམ་སྒང་ལ་ད་འགྲོ་བསྡད་ཡོད་རེད། ང་ཚོ་བོད་འདི་རྒྱ་མིའི་འོག་ལ་ད་བཙན་བཟུང་འོག་ལ་ཡོད་པ་མ་ཚད་ད་བོད་ཀྱི་མི་རིགས་ཁོ་ར་རྩ་བརླག་བཏང་ཡག་སྐད་ཡིག་ད་ག་ནང་བཞིན་བོད་ནང་ལ་མི་ཡག་པོ་མི་ཡག་དང་བླ་ཆེན་ཡག་པོ་ཨ་ནི་བོད་ཀྱི་སོ་སོའི་མི་རིགས་ཀྱི་སྒང་ལ་དེ་འདྲའི་སྒང་ལ་ཨ་ནི་བཀའ་མོལ་གནང་མཁན་བསླབ་བྱ་སྐྱོན་མཁན་དེ་ཚང་མ་ཨ་ནི་མར་དེ་མེད་པ་བཟོས། དེ་འདྲའི་གི་ལམ་ཁ་ཞིག་འགྲོ་བསྡད་ཡོད་པ་དེ་ང་ཚང་མས་མཁྱེན་གསལ་རེད། འདི་ནང་བཞིན་ནི་བོད་པའི་གི་བོད་ཕྲུག་ཆུང་ཆུང་ད་ལོ་4ནས་དེ་ཚོ་ལ་ནི་རྒྱ་སྐད་བསླབ་ཡ་དང་ད་ག་ནང་བཞིན་རྒྱ་མི་གི་རྒྱ་མི་ལ་བསྒྱུར་ཡ་ད་ག་ནང་བཞིན་བོད་ཀྱི་མི་རིགས་ཀྱི་ཞེན་ཁོག་དེ་བཞིན་ད་སོ་སོའི་གི་ལ་རྒྱ་དེ་ཚོ་བརླག་བཅུག་ཡ་བརྗེད་བཅུག་ཡ་དེ་འདྲའི་གི་ལམ་ཁ་ཞིག་སྒང་འགྲོ་གི་ཡོད་དེ་ཚང་མས་མཁྱེན་གསལ་རེད་བ། འདི་ང་ཚོ་ཚང་མས་གི་ཨ་ནི་གཟབ་གཟབ་ཞེ་པོ་ཅིག་གནང་དགོས། ད་ནང་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚང་མས་གི་ལས་ཀ་གལ་ཆེ་ཤོས་དེ་ངས་གི་ག་རེ་བསམ་གི་འདུག་ལབ་ན་བོད་ནང་གི་གནས་སྟངས་དེ་ཨ་ནི་ཕྱི་རྒྱལ་ཁབ་ལ་མར་ལན་དེ་སྤྲད་ཐུབ་ཡ། ད་ག་ནང་བཞིན་གི་ང་ཚོ་གི་སོ་སོའི་གི་སོ་སོའི་ཕྲུ་གུ་བོད་ཕྲུག་ཚང་མ་ལ་ཨ་ནི་སྐད་ཡིག་དེ་དཔེ་ཧྲ་ཐག་ཐག་བསླབ་ཐུབ་ཡ། སོ་སོའི་ནང་གི་དང་པོ་ངས་ལམ་ཁ་གོམ་པ་དང་པོ་དེ་འདི་མཐོང་གི་འདུག་ར། འདི་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས། ཨ་ནི་ད་དེ་ནང་ལ་མར་ཆ་ཚང་ཅིག་བཀོད་བསྡད་ཡོད་དུས་ཨ་ནི་ ཅིག་བསྐྱར་ཟློས་འགྲོ་ད་དེ་འདྲ་སྐད་ཞུ་མེད། གང་ལྟར་བོད་ནང་གི་བོད་མི་ཚོ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་ངོ་བོ། བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་གཉིས་སྲུང་སྐྱོབ་ཀྱི་ཆེད་དུ་སོ་སོའི་ཡོད་ཚད་བློས་བཏང་བའི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་གནང་བཞིན་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། ད་དེ་དངོས་གནས། དཀའ་སྡུག་དང་སོ་སོའི་ཚེ་སྲོག་འབེན་ལ་བཞག་པའི་ཐོག་ནས་དངོས་གནས་གདོང་ལེན་ཆེན་པོ་ཅིག་ཡིན་པ་ང་ཚོས་ཚོར་གྱི་འདུག་ད་ཡིན་ནའང་དེ་ལ་དཔག་པའི་ང་ཚོ་རང་དབང་ལུང་པ་ཡོད་བསྡད་པ་དེ་ཚོས་ཆོས་དང་རིག་གཞུང་སྐད་ཡིག་སོ་སོའི་ངོ་བོ་སྲུང་སྐྱོབ་ཀྱི་ཆེད་དུ་ག་རེ་བྱེད་ཐུབ་དགོས་རེད་ཟེར་དུས། ཨ་ནི་ད་དངོས་གནས་ཐ་ན་ང་རང་ཚོའི་གྲོས་ཚོགས་ར་བ་འདིའི་ནང་ནས། སོ་སོ་ནང་ཚུད་པའི་གི་སོ་སོའི་བུ་ཕྲུག་ནས་བཟུང་སྟེ། བོད་ཡིག་བོད་སྐད་ཀྱི་གནས་ཚད་ག་ཚོད་ཡོད། སོ་སོའི་བོད་མི་ཞིག་ཡིན་པའི་གི་ངོ་བོ་ག་ཚོད་སུ་མཚོན་ཐུབ་ཀྱི་ཡོད། དེ་ད་སོ་སོ་སོས་ལྟ་ན་མཐོང་བསྡད་པ་དེ་འདྲ་ཅིག་ཡིན་དུས་ང་དེ་གང་དམིགས་བསལ་གྱི་གལ་ཞུ་ཡ་མེད། གང་ལྟར་དེ་འབྲུ་དོན་དེ་ཚོ་ང་རང་ཚོ་གི་འཁྱེར་ཡོང་བ་ནང་བཞིན་གྱི་འབྲུ་དོན་རེ་རེ་ལ་ཡ་ཨ་ནི་བསམ་ཞིབ་བྱས་པའི་ཐོག་ནས་སོ་སོ་གི་ཨ་ནི་ག་རེ་བྱེད་ཐུབ་འདུག་ག་རེ་བྱེད་དགོས་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་མཐོང་། དེ་དང་འབྲེལ་ནས། ཨ་ནི་ད་ལྟ་འདི་གྲོས་ཆོད་གྲོས་འཆར་འདི་ནང་ལ་དག་ཆ་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ་ཤོག་ངོས་དང་པོ་གི་དུམ་མཚམས་གཉིས་པ་གི་ནང་ལ་དེའི་རྗེས་ལ་དེ། སྤྱིར་བཏང་གི་དེའི་རྗེས་ལ་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡ་མ་དག་རྒྱུན་འབྱམས་འདྲ་བོ་ཅིག་ཕྱིན་ནས་དེའི་རྗེས་ཟེར་ནས་ཅིག་བྲིས་འདུག་ཡིན་ནའང་དངོས་སུ་ད། དངོས་གནས་བྱས་པས་ན་དེའི་རྗེས་ལ་ཟེར་ཧ་གོ་ཡི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི། དེ་ནས་ཤོག་ངོས་གཉིས་པ་གི་ནང་ལོགས་ལ་ཨ་ནི་དུམ་མཚམས་གཉིས་པ། སྤྲུལ་སྐུ་རིག་འཛིན་ཧཱུྃ་ཀར་རྡོ་རྗེ་མཆོག་ལྟ་བུ། རྒྱལ་མཚམས་ལས་བརྒལ་ཏེ་སྐུ་གྲོངས་པའི་གནས་ཚུལ་བྱུང་ཡོད་ཟེར་བ་དེ་གི་ལྟ་བུར་ཟེར་ནས་ར་དེ་དགོས་མི་འདུག་ཨ་ནི་དེ་མར་ཡོང་དུས། ད་ལྟ་ཆོས་རྒྱལ་དགོན་པའི་དགོན་བདག་ཆོས་རྒྱལ་སྤྲུལ་སྐུའམ་དོན་མཚན་དངོས་ལ་དཔལ་ལྡན་དབང་རྒྱལ་ཞུ་བས། བོད་ཀྱི་རིག་གནས་སོགས་སྲུང་སྐྱོབ་དགོས་པའི་བྱ་བ་སྒྲུབ་པར། ད་སྤྲུལ་སྐུ་གཅིག་གི་བྱ་བ་སྒྲུབ་ཟེར་ན་དེ་གུས་ཞབས་མེད་པའི་ཚིག་འགྲོ་དེ་ཁྱད་མཚར་ཅིག་འདུག་དེ་བྱེད་དུས། དེ་ལ་ཡ་བྱ་བ་སྒྲུབ་ཟེར་དེ་ལ་མཛད་པ་བསྐྱངས་པ་ལ་བརྟེན་ནས་ཟེར་དེ་བར་ཟེར་དེ་གི་ཡང་འོག་གི་ཨ་ནི་རྒྱ་ནག་གཞུང་གི་བཙོན་མནར་གཅོད་ཀྱི་འོག་ནས་ཨ་ནི་སྐུ་གྲོངས་པ་དེ་ལ་ཐུག་ཐུབ་ཀྱི་མེད་དུས་ཨ་ནི་མཛད་པ་བསྐྱངས་པར་བརྟེན་ཟེར་ནས་དེ་བྲི་དགོས་ཡ་ཅིག་མཐོང་གི་འདུག་དེ་ནས་ད་རང་དེའི་འཕྲོ་དེ་ནས་མ། གཞན་ཡང་མགོན་པོ་སྐྱིད་ལགས་ཀྱིས་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཆེད་དུ་བདེན་དོན་ཞུ་གཏུག་བྱས་ཀྱང་ཉེན་རྟོག་པས་རྒྱག་རྡུང་དྲག་པོ་བྱས་མཐར་ཟེར། རྒྱག་རྡུང་ཟེར་དེ་ང་ཚོ་ནམ་རྒྱུན་གྱི་རྒྱུན་སྤྱོད་ཀྱི་ཚིག་གི་ནང་ལོགས་ལ་གཅར་རྡུང་དང་རྡུང་རྡེག་ཟེར་དེ་བེད་སྤྱོད་བཏང་གི་རེད། རྒྱག་རྡུང་ཟེར་རྒྱག་ཟེར་དུས་ཅིག་ཏོག་ཙམ་ཚིག་སླ་བོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི། དེ་མ་དོན་ཚན་དུམ་བུ་གསུམ་པ་དེའི་ནང་གི་ཚིག་ཕྲེང་གཉིས་པ་ལ། ཨ་ནི་དེའི་ནང་ཕྲུ་གུ་ལོ་4་ཟིན་ཙམ་ནས་ཕ་མ་དང་ཁ་བྲལ་ནས་ཟེར། ཁ་བྲལ་ནས་ཟེར་དེ་ད་ང་ཚོས་ཁ་བྲལ་ནས་ཟེར་བྲིས་ཀྱི་ཡོད་པ་དེ་ཅིག་བཅོས་དགོས་ས་རེད། ཨ་ནི་ཤོག་ངོས་གསུམ་པ་གི་དུམ་མཚམས་དང་པོ་གི་མ་ཡོང་དུས་འོག་ནས་ཡ་ཚིག་ཕྲེང་ལྔ་པ་དེའི་ནང་ལོགས་ལ། ཨ་ནི། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་59་པ་འགྲོ་མུས་དང་བསྟུན། དབྱིན་ཡུལ་གཞུང་ཚབ་ཀྱི་གོ་སྒྲིག་འོག་ཟེར་ཀྱིས་ཟེར་དེ་ལ་ཨ་ནི་བྱེ་བྲག་དེ་དགོས་མི་འདུག་ཨ་ནི་དུམ་མཚམས་གཉིས་པ་གི་ཚིག་ཕྲེང་མཐའ་མ་དེ་ནང་ལ་མི་རིགས་དང་འབྲེལ་བའི་ལ་རྒྱའི་བློ་འབྱེད་སོགས་བཀག་སྡོམ་དང་ཐེ་བྱུས་བྱེད་ཀྱི་ཡོད་པ་འཁོད་ཡོད་ཟེར། དེ་བཀག་སྡོམ་དེ་ལ་ཨ་ནི། འདི་པ་དེ་རྒྱག་དགོས་མི་འདུག་ས་ཏབ་ད་ད་ནོ་དོ་མ་དོམ་ཟེར་བཞག་ན་ཨ་ནི་ནམ་རྒྱུན་ནས་ང་ཚོས་དེ་བྲིས་ཀྱི་ཡོད་པ་དང་ཚིག་མཛོད་ནང་ད་ག་རང་གསལ་ཏེ་བཞག་འོ་ད་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ད་ལྟ་འདི་ལ་གནད་དོན་བསྡུས་བསྡུས་ཅིག་བཀོད་ཡོད་རེད། ང་ཚོ་འདི་གསལ་པོ་ཆགས་ཡ་ཆེད་དུ། ཨ་ནི་ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་ཡོད་པ། འདི་སོ་སོ་ཡིན་ན་དངོས་གནས་གནད་འགག་ཆེན་པོ་ཅིག་འདི་གི་བཤད་མཁན་དེ་གི་གང་ཟག་དེ་ག་འདྲ་ཅིག་ཡིན་མིན་དང་། འདི་བཤད་ས་ས་ཆ་ག་འདྲ་ཅིག་ཡིན་མིན། བཤད་པའི་གི་དུས་ཚོད་དེ་ད་ལྟ་ག་འདྲ་ཅིག་འཁེལ་ཡོད་མེད། ང་ཚོ་ཚང་མས་དེ་ཚོ་དངོས་གནས་གནད་འགག་ཆེན་པོ་ཅིག་ལ་སོ་སོ་ཡིན་ན་དེ་ངོས་འཛིན་བྱེད་ཀྱི་ཡོད། ང་དེ་རིང་འདི་ནས་བསམ་ཚུལ་ཅིག་ཞུ་ཡ་ལ། སྐབས་དེ་དུས་ཡིན་ན་ཅིག་དངོས་གནས་ང་ཚོ་དེ་ཕྱི་ལོགས་ལ་ཡིན་ན། བོད་མིའི་སྒྲིག་འཛུགས་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་གྱི་ང་ཚོ་འདི་ཚོགས་སྡེ་ཁག་རེད། ཁྱད་པར་དུ་ཕྱི་རྒྱལ་ཁག་ང་ཚོ་དོན་གཅོད་རེད། དེ་འདྲའི་མང་པོ་ཅིག་གི་ཐོག་ནས་དངོས་གནས་འདི་ཚོའི་ཐོག་ནས་དེ་དུས་ཅིག་ཏོག་ཙམ་ཅིག་རྣམ་འགྱུར་འདྲ་བོ་ཅིག་བསྟན་དགོས་ཡ་དང་། ད་གང་ལྟར་དེ་ཚོ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་སོང་། དེ་ནས་ཨ་ནི་དེ་བྱེད་མ་བྱས་པ་ཅིག་ལ་ཨ་ནི་ངས་ག་ཟེར་ན་ང་ཚོ་དེ་དུས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་འདི་ལྟ་བསྡད་དགོས་པ་རེད། ཁོ་སྐད་ཆ་ག་རེ་བཤད་མིན་ལ་མ་གཏོགས་པ། རྣམ་འགྱུར་ག་རེ་བསྟན་མིན་ལ་མ་གཏོགས་པ། ཨ་ནི་ཚང་མས་ཀྱི་དུས་ཚོད་གནད་འགག་དེ་འདྲའི་ཅིག་གི་ཐོག་ལ་ཚང་མས་མཐོང་བསྡད་དུས་དེའི་ཐོག་ལ་ང་ཚོ་གིས་ཅིག་ལན་འདེབས་ཅིག་དང་རྣམ་འགྱུར་ཅིག་དེ་ཚོ་བསྟན་དགོས་ཡ་གནད་འགག་ཆེན་པོ་ཅིག་ཆགས་དགོས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ནས་སོ་སོ་ཡིན་ན་དེ་ཅིག་བྱུང་མ་སོང་བསམ་པའི་གི་ཚོར་བ་དེ་ཡོད་ཟེར་དེ་ཞུ་ཡ་ཡིན། རྒྱབ་སྐྱོར་ཞུ་བའི་ཐོག་ནས་ཨ་ནི་ང་རང་གི་བསམ་ཚུལ་ཁ་ཤས་ཞུ་ཡ་ཡིན། ད་ལྟ་དེ་སྤྲུལ་སྐུ་རིག་འཛིན་ཧཱུྃ་ཀར་རྡོ་རྗེ་མཆོག་རེད། སྤྲུལ་སྐུ་དཔལ་ལྡན་དབང་རྒྱལ་མཆོག་རེད། ཁོ་རང་རྣམ་པ་ཚོ་རྒྱ་མི་གི་སྐུ་བཀྲོངས་པའི་གནས་ཚུལ་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་མགོན་པོ་སྐྱིད་ལགས་རེད། ཨ་ནི་ཁོ་རང་འདྲ་ཅིག་ཡིན་ན་ཁང་པའི་ཐོག་རྩེག་གཉིས་པ་ནས་སྒེའུ་ཁུང་ནས་མར་མཆོངས་བྱས་ད་ལྟ་སྨན་ཁང་ལ་སླེབས་པའི་གནས་ཚུལ་ཛ་དྲག་པོ་ཅིག་གནས་བསྡད་ཡོད་རེད། ཨ་ནི་འདི་ཚང་མ་ཡིས་ག་རེ་མཚོན་གྱི་ཡོད་ལབ་ན། བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་སོ་སོ་གི་གང་ཅིའི་ཐོག་ལ་ཡིན་ན་ཡང་ད་དེ་འདྲའི་གནས་སྟངས་ཆུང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 ་ལ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་མེད་པ་ཅིག་འདི་རྣམ་པ་སྟོན་གནང་གི་ཡོད་རེད་ཟེར་བ། གཉིས་པ་དེ་ལ་ད་ལྟ་ངེད་ཀྱི་དེ་སྔོན་གླེང་གི་ཤོག་གྲངས་གཉིས་པ་དེ་ལ། དེ་བཞིན་དུ་ལག་འཁྱེར་གཞས་གཏོང་མཁན་ལབ་ནས་བྲིས་བཞག་པ། འདི་ལ་ངེད་ཀྱི་འདི་བར་དུ་དེ་ལ་ལག་འཁྱེར་ལ་རྒྱ་གཞས་གཏོང་མཁན་ལ་ཨ་སང་ལགས་ཀྱི་མིང་དེ་བཀོད་ཐུབ་ན་ངས་ཡག་པོ་ཞེ་དྲག་མཐོང་སོང་། གང་ཡིན་ཟེར་ན་ཉེ་ཆར་ད་ཚང་མས་མཁྱེན་གསལ་རེད། ཨ་མདོ་རྔ་པ་ནས་ཡིན་པའི་ཨ་ནི་གཞས་སྣ་བཏང་མཁན་ན་གཞོན་ལོ་ཆུང་ཆུང་ཨ་ནི་མཚན་ལ་ཨ་སང་ཞུ་གི་ཡོད་རེད། ཁོ་རང་འདྲ་ཅིག་ཡིན་ན་ཉེ་ཆར་ང་ཚོའི་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་ཁོ་རང་གིས་གོང་ས་མཆོག་ལ་བསྔགས་བརྗོད་ཀྱི་ཐོག་ནས་ཨ་ནི་གཞས་ཅིག་ཡར་ཕུལ་བ་རེད། ཨ་ནི་གཞས་ཕུལ་བ་དང་ཨ་ནི་དེ་མ་སྤྱི་ཚོགས་དྲ་རྒྱ་ལ་ཐོན་པ་དང་ལམ་སང་ཨ་ནི་ཁོ་རང་དང་ཨ་ནི་ཁོ་རང་གི་གྲོགས་པོ་གཉིས་རྒྱ་མི་གིས་འཛིན་བཟུང་བྱས་ནས་ད་ད་ལྟ་བར་དུ་བཙོན་ཁང་ལ་ཡོད་རེད། ཨ་ནི་གར་སོང་ཆ་མེད་འདྲ་ཅིག་རེད། ཨ་ནི་སུ་ཡང་སྤུན་ཀྱག་ཡིན་ན་རེད། སུ་ཡང་ཐུག་ཆོག་གི་ཡོད་མ་རེད། དེ་སོང་ཙང་ཨ་ནི་གལ་སྲིད་ང་ཚོས་ཀྱི་དེ་ལ་ད་ལྟ་ལ་རྒྱའི་གཞས་གཏོང་མཁན་ཨ་སང་ལགས་ལ་ནི་བཀོད་པ་ཡིན་ན། ཁོ་རང་ལ་ང་ཚོས་ཀྱི་ཁ་ཐུག་ཁོ་རང་ལ་རྒྱ་མིའི་བཙོན་ཁང་ནས་མར་གློད་གྲོལ་གཏོང་ད་ལྟ་གཏོང་མ་ཐུབ་པ་ཡིན་ན་ཁོ་རང་ལ་ང་ཚོ་གི་ཁོ་རང་དང་ཁོ་རང་གི་ནང་མི་དང་ཨ་ནི་མ་འོངས་པ་ང་ཚོ་གི་ད་གཞས་པ་ཚོ་ཡིན་ན་རེད། ཁོ་རང་ཚོ་ལ་ཡིན་ན་སེམས་ཤུགས་དང་ཨ་ནི་ང་རང་ཚོའི་ཐོག་ནས་ཆེ་མཐོང་ཅིག་གནང་ཐུབ་ན་ངས་གལ་ཆེན་པོ་ཞེ་དྲག་ཅིག་མཐོང་གནང་སོང་། ད་ད་ལྟ་མི་སྒེར་ལ་བོད་ཀྱི་སློབ་ཕྲུག་དེ་ཚོ་མི་སྒེར་མ་ག་རེ་ཟེར་དེ་བཅའ་སྡོད་སློབ་གྲྭ་ལ་འཁྱེར་ནས་བོད་ཀྱི་སྐད་ཡིག་སྦྱང་བཅུག་གི་ཡོད་མ་རེད། དེ་ལ་ང་ཚོ་བཙན་བྱོལ་ནས་ཁ་གཏད་ག་འདྲས་བཅག་དགོས་རེད་ལབ་དུས། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པའི་གི་ཕ་མ་དེ་ཚོ་སོ་སོའི་སྤུ་གུ་བོད་གཞུང་སློབ་གྲྭ་གི་ནང་བཅུག་དགོས་པ་རེད། ད་ལྟ་དབྱིན་ཇི་དང་རྒྱ་ཡིག་སློབ་ས་གི་དེ་ནང་ལ་བཅུག་རྒྱུ་ཡོད་མ་རེད། དེ་བཅུག་གི་ཡིན་ན། བོད་དོན་འཐབ་རྩོད་ཀྱི་ལས་འགུལ་ངོ་མ་དེ་ཁྱོད་སྤེལ་ཡོད་རེད་ལ། རྒྱ་ལ་ཁ་གཏད་ངོ་མ་དེ་བཅག་ཡོད་རེད། ད་ག་ནང་བཞིན་བོད་ཀྱི་དགོན་སྡེ་ཁག་གྲྭ་བཙུན་ཁག་གི་ནང་ལོགས་ལ་སོ་སོའི་སྤུ་གུ་བཅུག་དགོས། ད་ལྟ་དགོན་སྡེ་གྲྭ་བཙུན་གྱི་ནང་ལོགས་གྲྭ་ཉུང་རུ་འགྲོ་དགོས། གྲྭ་བཙུན་ཉུང་རུ་འགྲོ་དགོས་རེད། རྒྱ་ནག་གི་མི་སྒེར་ལ་གཏོར་བཤིག་བཏང་ཡ་དང་ང་ཚོ་ཁ་གཏད་བཅག་དགོས་ས་དེ་རེད། དེ་ཡིན་ཙང་གྲྭ་བཙུན་བཏང་དགོས་རེད། སོ་སོའི་སྤུ་གུ་དེ་ཚོ། དེ་བཏང་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཉིས་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གཉིས་དེ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་བོད་མི་རིགས་ཀྱི་ངོ་བོ་དེ་མ་བརླག་པ་ཅིག་རྒྱ་ནག་གི་བོད་མི་རིགས་ངོ་བོ་རྩ་མེད་བཏང་ཡག་གི་སྲིད་བྱུས་འདི་ང་ཚོ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། གཞི་རྩའི་ཐང་ཐིག་ལ་ཐོན་ནས་ངོ་རྒོལ་རྒྱག་ཡ་དེ་བོད་དོན་འཐབ་རྩོད་རེད། ཡིན་ན་ཡང་དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱས་ང་ཚོ་ཁ་གཏད་བཅག་ཡ་དེ་འཚེ་མེད་ཞི་བའི་ལམ་ནས་རེད་མ་གཏོགས། ཨ་ནི་ང་ཚོ་རྒྱ་རེད་དང་མི་རེད་བོད་རེད་གཏུགས་ནས་འཛིང་ཡ་དང་བསད་ཡ་གི་སྐད་ཆ་དེ་མ་རེད། དེ་ཡིན་དུས་སྒང་ལ་འཐབ་རྩོད་བྱེད་ཡ་ལ་དང་པོ་གཞི་རྩའི་ཆ་རྐྱེན་དེ་ལ་མ་མཐའ་ས་སོ་སོ་བོད་ཀྱི་ཐོག་ལ་ཚོར་བ་ཅིག་ཡོད་དགོས་པ་རེད། དེ་འདྲའི་འདྲ་ཡོད་བོད་ཀྱི་ཨ་ནི་གཅིག་གཉིས་འདྲ་ཞིག་མ་སོང་ཁུལ་དེ་གཉིས་དེ་ཚོ་ལ་ཡ་གཅིག་བླང་ཡ་དང་ཚོར་བ་སྐྱེ་ཡ་གི་ཆེད་དུ་ལས་འགུལ་སྤེལ་ཡ་དེ་ཐབས་ཇུས་གཅིག་རེད། ཁ་གཏད་ངོ་མ་བྱ་ཡ་དེ་མི་རིགས་ཀྱི་ཆོས་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ལྷག་པར་དུ་བོད་པའི་གི་སྐད་ཡི་གེ་གི་ཐོག་ལ་ཡ། བོད་ནང་ལོགས་ལ་རང་སྲོག་བློས་བཏང་བྱས་ནས་ངོ་རྒོལ་བྱས་ནས་ཁ་གཏད་བཅག་གི་ཡོད་རེད། ད་ད་ལྟའི་ཆ་ལ་ཚོར་བ་དང་དཔེ་ངོ་རྒོལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ནང་ལ་ག་རེ་འགྲོ་བསྡད་ཡ་དེ་མ་ལངས་པ་བྱས་ནས་ང་ཚོ་བཙན་བྱོལ་ནང་ལ་ད་ག་རེ་ཆགས་བསྡད་ཡོད་རེད། བོད་སྐད་ཡི་གེ་ག་ཚོད་བདག་པོ་རྒྱག་གི་ཡོད། དཔེ་ཆ་བཞག་ན་ང་ཚོ་འདི་མེག་ལོར་ཁྲོམ་གཞུང་ལ་ཡ་གཅིག་འགྲོ་ན། བོད་པའི་ཟ་ཁང་ཚོང་ཁང་དེ་ཚོ་སྒོ་ཁ་ལ་བོད་པའི་ཡི་གེ་བྲིས་ཏེ་ཁ་བྱང་ཡི་གེ་བྲིས་མཁན་ག་ཚོད་འདུག་ཟ་ཁང་ཆེན་པོ་འདུག་ཨ། ཚོང་ཁང་ཆེན་པོ་འདུག་ཨ། དེ་ཚོའི་སྒང་ལ་བོད་ཡིག་ན་གཅིག་མེད་པ་ག་རེ་བྱས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཀྱི་ཡོད་ན་བོད་ཀྱི་སྐད་ཡིག་གི་བདག་པོ་རྒྱག་དགོས་ཀྱི་རེད། བོད་ཀྱི་སྐད་ཡིག་པའི་བདག་པོ་རྒྱག་དགོས་ན་སོ་སོའི་ཚོང་ཁང་དང་ཟ་ཁང་སྒོ་འགྲམ་ལ་བོད་ཀྱི་སྐད་ཡིག་གི་བྲི་དགོས་ཀྱི་རེད། དགྲ་བོ་རྒྱ་ནག་གི་མི་གིས་བོད་ནང་ལོགས་ལ་ཡང་བོད་ཀྱི་སྐད་ཡིག་གི་བྲི་ཆོག་གི་མེད། ཆེན་པོ་བྲི་ཆོག་གི་མེད་ཟེར་ནས་བྲིས་ནས་ཆད་པ་བཏང་གི་རེད། ད་དུང་བྲི་གི་ཡོད་རེད། ང་ཚོ་རང་ཁང་ལུང་པ་ལ་བོད་ཀྱི་སྐད་ཡིག་གི་བྲི་ཆོག་ས་ལ་ག་རེ་བྱས་ནས་བྲི་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་དེ་རིང་འབོད་སྐུལ་ཞུ་ཡ་གཅིག་ལ། ང་ཚོ་བཙན་བྱོལ་ལ་ཡོད་པའི་དཔེ་ཆ་བཞག་ན་ར། ང་ཚོ་དགྲ་བོ་རྒྱ་དམར་གྱི། ང་ད་ཉེ་ཆར་རང་ཨ་རི་ལ་འགྲོ་ཡིན། ད་ལྟ་རྒྱ་ནག་གི་དཔེ་དུ་གྲོང་སྡེ་ཡོད་ས་དེ་ཚོ་ལ་རྒྱ་ནག་ལས་དེ་སྐྱོ་འདྲ་བོ་ཅིག་འདུག་མ་རྒྱ་ཡིག་དེ་ཚོ་དཔེ་བྲིས་པ་མ་ཚད་ཆེན་པོ་དེ་འདྲ་བྲིས་ནས། ང་ཚོ་བོད་པ་ཡོད་ས་དེ་ཚོ་ལ་བོད་ཡིག་བྲིས་ཐུབ་མི་འདུག་ད་ལྟ་ང་ཚོ་གཞིས་ཆགས་ཁག་ནང་ད་དགོན་སྡེ་ཁག་ཡིན་ན་ཨོ་ཟེར། དགོན་སྡེ་ཁག་གི་ནང་ལོགས་ལ་སྒོ་བྱང་མང་ཆེ་བ་ལ་བོད་ཡིག་བྲིས་ཡོད་རེད། ད་ད་ལྟ་ངས་དཔེ་མཚོན་བཞག་ས་དེ་གདན་ང་ཚོ་ད་རྒྱལ་ས་ཟེར་བ་ར་རྡ་རམ་ས་ལ། མེག་ལོར་གྷན་ཇི་དཀྱིལ་ལ་ལྟ་ད། ཟ་ཁང་ཚོང་ཁང་དེ་ཚོ་ལྟ་ད། བོད་ཡིག་ན་གཅིག་བྲིས་འདུག་ཨེ། ཉི་མ་དེ་རིང་ནས་བཟུང་སྟེ་བོད་པའི་ཚོང་ཁང་ཟ་ཁང་གང་ག་ལོག་གི་སོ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 ་བསམ་བློ་བཏང་བྱས་ནས། དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ཅིག་ཡིན་ན། སྐད་ཡིག་གི་བདག་པོ་རྒྱག་དགོས་པ་རེད། གཞན་གྱི་སྐད་དེ་ཡི་གེ་ཤེས་ན་ཡག་པོ་རེད། སོ་སོའི་སྐད་ཡི་གེ་མ་ཤེས་ན་ཞབས་འདྲེན་རེད། དེ་རྒྱལ་བ་པཎ་ཆེན་ཉིད་ཀྱིས་གསུངས་ཡོད་རེད། སོ་སོ་གི་ཟ་ཁང་ཚོང་ཁང་གི་སྒོ་འགྲམ་ལ་སོ་སོ་གི་བོད་ཡི་གེ་དེ་བྲིས་ཐུབ་མེད་ན། གོ་བསྡུར་ཞུ་ཡ་རྒྱལ་བ་རིན་པོ་ཆེ། གདུང་སེམས་མཉམ་སྐྱེད་ཀྱི་གོ་སྐབས་འདི་དང་བསྟུན་ནས། ད་ལོ་ང་ཚོ་བོད་ཁ་བ་གངས་ཅན་པ་སྤྱི་དང་། ཡང་སྒོས་བོད་བརྒྱུད་ནང་བསྟན་ལ་གཞིས་འཇུག་པ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གདུལ་བྱ་ཐམས་ཅད་ལ་གནས་ཡུལ་འདིར་ཚུད་གཏམ་བཟང་འདི། ད་ལོ་བོད་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ། ཨ་ནི་ཆོས་བརྒྱུད་ཆེན་པོ་གི་ཚོགས་འདུ་སྐབས་15་པ་སྐབས་སུ། ཨ་ནི་སྤྱི་ཟླ་7་པའི་ཚེས་2་ལ། རྒྱལ་དབང་ཐམས་ཅད་མཁྱེན་པའི་གི་ང་ཚོས་བཀའ་སྤྱི་བཟང་བོ་ག་རེ་ཕུལ་ཡོད་པ་ཟེར་ན། གཞུང་དགའ་ལྡན་ཕོ་བྲང་གི་སྒྲོམ་གཞི་དེ་མུ་མཐུད་ཀྱི་གནས་པའི་ཐོག་ལ། རྒྱལ་བའི་ཡང་སྲིད་མ་འོངས་པ་ཨ་ནི་ཕེབས་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་གཞིས་བྱེས་བོད་མི་ཡོངས་ཚང་མ་ལ་མི་རིགས་འདི་ལ་མདུན་ལམ་ཡོད་པ། མི་རིགས་འདི་ལ་སང་ཉིན་ཡོད་པ། མི་རིགས་འདི་ལ་རེ་བ་ཡོད་པ་ཞིག་འབའ་ཞིག་ཁ་ཕྱོགས་ཀྱི་བསྟན་ཡོད་རེད། རྒྱ་དང་བོད་གཉིས་པོའི་ད་ལྟ་གི་ཐུག་ས་གི་དཀའ་ངལ་དེ། བོད་ཀྱི་སྐད་ཡིག་རྩ་མེད་བཟོ་ནས་བོད་མི་རིགས་ཀྱི་གནད་དོན་ཡར་ཡར་གི་རྩིས་ལོག་བརྒྱབ་ཡིན་ན་རྒྱ་ནག་གི་ནོར་འཁྲུལ་ཆེན་པོ་ཅིག་རེད། ག་རེ་བྱས་ཟེར་ན། 50་ཐམ་པ་ནས་80་ཐམ་པ་བར་དུ་བོད་ཀྱི་སྐད་བཤད་ས་ཡོད་མ་རེད། རྒྱ་མི་གི་གཞུང་འབྲེལ་གྱི་སྐད་ཡིག་ཚོགས་འདུ་དྲིལ་བསྒྲགས་གང་ག་རྒྱ་ཡིག་རྐྱང་རྐྱང་བྱས་ནས་བོད་པ་ཚོ་རྒྱ་མིས་བསྒྱུར་ཐུབ་ཡོད་མ་རེད། ལོ་40་50་རིང་ལ་བོད་པ་ཚོ་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད། ཡིན་ན་80་ཐམ་པ་ནས་བཟུང་སྟེ་ཏེང་ཞའོ་ཕིང་གིས་ཆོས་སྒོ་ཕྱེ་བ་ནས་བཟུང་སྟེ། བོད་པ་ཚང་མ་ལ་ནང་ལ་བོད་པ་གི་ཚང་མ་གི་སྐེ་ལ་སྐྱབས་མགོན་རྒྱལ་དབང་ཐམས་ཅད་ཀྱི་སྐུ་པར་བཏགས་ནས་བྱུང་ཡོད་རེད། དེ་ལ་སུ་གང་གིས་བཙན་བཀའ་བཏང་ནས་བྱུང་བ་མ་རེད། སོ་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 འགྲོ་སོང་བཏང་ནས་སོ་སོ་སོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་མི་རིགས་འདི་ལ་མ་འོངས་པ་དཀའ་ངལ་སེལ་དགོས་ཀྱི་ན་ལམ་དབུ་མའི་སྲིད་བྱུས་དེའི་ཐོག་ནས་སེལ་ཡག་གི་དེ་རྒྱ་ནག་གཞུང་ངོས་ནས་ད་ལྟ་ལོ་རྒྱུས་ལྡན་པའི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་གོང་དུ་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་རེད། ང་ཚོ་གི་གནད་དོན་འདི་ལོ་རྒྱུས་ཀྱི་བདེན་པའི་གཞི་ལ་བཅོལ་བའི་ཐོག་ནས་རྩོད་སྟངས་དེ་རྒྱལ་སྤྱི་གི་ཁྲིམས་དང་ཆབ་སྲིད་ཆོས་སྲིད་ཀྱི་འགྲོ་སྟངས་དང་འཚེ་མེད་ཞི་བའི་གི་ལམ་ཐོག་ནས། འཚེ་མེད་ཞི་བའི་གི་མཐུན་རྐྱེན་བེད་སྤྱོད་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་དེ་ལ་ཡ་ལན་མ་བྱས་པའི་དབང་དུ་བཏང་ན། མ་འོངས་པ་ཧན་ཆེན་པོ་གི་ལྟ་བ་འཛིན་མཁན་ཚོས་ད་ལྟ་བོད་ལ་ཁྱེད་རང་ཚོ་དབང་ཆ་བཙལ་བཅུག་པ་དེ་མ་འོངས་པ་བོད་རྩ་བ་ཉིད་ནས་ཁྱེད་རང་གི་བཞེངས་ས་ནས་མེད་པ་ཆགས་ཀྱི་རེད་ད། དེ་ནས་དེ་གི་འགན་ཆ་ཚང་ཁྱེད་རང་ཚོ་འཁྱེར་དགོས་ཀྱི་རེད་ད། དེ་ངས་རྒྱ་ནག་གཞུང་ངོས་ནས་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས། ཁྱེད་རང་ཚོ་གནས་དགོས་ཀྱི་ཡོད་ན་བོད་མི་རིགས་འདི་གནས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་རྒྱ་ཡིག་འདི་གལ་ཆེན་པོ་ཡིན་ན་བོད་ཀྱི་སྐད་ཡིག་དེ་ཡང་གལ་ཆེན་པོ་རེད། རྒྱ་གི་ཐོབ་ཐང་འདི་གལ་ཆེན་པོ་ཡིན་ན་བོད་མི་རིགས་ཀྱི་ཐོབ་ཐང་དེ་ཡང་གལ་ཆེན་པོ་རེད། རྒྱ་གི་རང་དབང་འདི་གལ་ཆེན་པོ་ཡིན་ན་བོད་ཀྱི་རང་དབང་དེ་གལ་ཆེན་པོ་ཡིན། རྒྱ་ནག་གཞུང་གི་ངོས་ནས་ཏན་ཏན་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་མི་རིགས་འདི་གཉིས་ལ་མདུན་ལམ་ཡོད་པ་དང་། མི་རིགས་འདི་གཉིས་ལ་གཅིག་མཚུངས་ཀྱི་གོ་སྐབས་དང་། ཨ་ནི་གཅིག་མཚུངས་ཀྱི་བདེ་སྐྱིད་ཅིག་ཡོང་གི་རེད། དེ་མིན་པ་ཡིན་ན། རང་སོ་སོ་གཅིག་པུ་འཚོ་ཡ་དང་། སོ་སོ་གཅིག་པུ་ཆེ་མདོག་བྱེད་ཡ་དང་། སོ་སོ་གཅིག་པུ་དབང་ཐང་བྱེད་ཡ་གི་ཆབ་སྲིད་ཀྱི་དབང་སྒྱུར་བ་དེ་འདྲ་མང་པོ་བྱུང་ཡོད་རེད། དེང་སང་ལོ་རྒྱུས་ཀྱི་དེབ་ཐེར་ནང་ནས་ཚིག་ཕྲེང་གཅིག་གཉིས་མ་གཏོགས་ལྷག་མེད་ཞུ། དཔེ་དགོས་ཡ་དེ་འདྲ་བརྒྱ་ཕྲག་མང་པོ་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་དཔོན་རིགས་ཚོ་ངོས་ནས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལ་མི་རིགས་གཞན་གྱི་མཐོང་སྤྲད་དགོས་ཀྱི་ཡོད་ན། གུས་ཞབས་བྱེད་དགོས་ཀྱི་ཡོད་ན། བོད་མི་རིགས་ལ་ཆེ་མཐོང་སྤྲད་རོགས་གྱིས། བོད་མི་རིགས་ལ་མངོན་འདོད་ལ་བརྩི་འཇོག་བྱེད་རོགས་གྱིས། བོད་མི་རིགས་ཀྱི་ནང་ཆོས་ལ་ཉམས་ལེན་བྱེད་ཡག་གི་རང་དབང་སྤྲད་རོགས་བྱེད། རྒྱལ་བ་རིན་པོ་ཆེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲོག་ཤིང་ཡིན་པ་དེ་ཁྱེད་རང་ཚོ་ངོས་ནས་བརྩི་ཡ་དེ་འགོ་བཙུགས་རོགས་བྱེད། གལ་སྲིད་མ་བརྩིས་པ་ཡིན་ན་ཁྱེད་རང་ཚོ་ཉམས་ཡ་དེ་དེ་རིང་ནས་འགོ་བཙུགས་རེད་ཟེར་ཞུ་ཡ་ཡིན། ཞུ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལགས། ད་དེ་དུས་གསུངས་པ་དེ་རེད། ཆབ་སྲིད་ཐོག་ནས་ང་ཚོས་ཐག་རིང་པོ་མང་པོ་བཤད་དགོས་ཀྱི་ཡོད་མ་རེད་ད། ལོ་50 60སྐད་ཆ་བཤད་དགོས་ཀྱི་ཡོད་མ་རེད། ཉེ་བའི་ཆར་རྒྱལ་གཅེས་དཔའ་བོ་དཔའ་མོ་56 57ཅིག་སྐུ་ལུས་མེར་སྲེག་ཕུལ་བ་རེད། ལྷག་པར་དུ་ཉེ་བའི་ཆར་ཟླ་ཁ་ཤས་ཅིག་ནང་ལོགས་ལ་ཨ་ནི་རྒྱ་མི་གིས་ག་རེ་ག་རེ་བྱས་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞིའི་ནང་ལ་དྲང་པོ་བཤད་ས་འདུག་བས། བདེན་པ་བཤད་ས་འདུག་བས། རང་དབང་འདུག་བས། མགོན་པོ་སྐྱིད། སྤྲུལ་སྐུ་དབང་དཀར་རྡོ་རྗེ་ལ་སོགས་པ་ཉེ་ཆར་གྱི་གནས་ཚུལ་རེད་དེ། སྤྲུལ་སྐུ་དབང་དཀར་རྡོ་རྗེ་ཡིན་ན་ཁོང་ནི་དེ་རྒྱ་ནག་མི་དམངས་རྩ་ཁྲིམས་སྒྲོམ་གཞིར་བརྒལ་ཀྱང་ལུང་པ་གཞན་པ་ཅིག་གི་ནང་ལོགས་ལ་སྐུ་སྲོག་གྲོངས་པའི་གནས་ཚུལ་བྱུང་བ་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་ག་རེ་བྱས་ནས་གདུང་སེམས་མཉམ་སྐྱེད་ག་འདྲ་ཞུ་ཐུབ་ས་རེད། བོད་རང་བཙན་རྩོད་མཁན་དེ་ཁྲིམས་ཁང་ནང་ཁྲིད་ཡག་དུས་ཚོད་སླེབས་སོང་། ཁྲིམས་ཁང་ནང་སྐྱེལ་ཡག་དུས་ཚོད་སླེབས་པ་རེད། ང་ཚོ་ག་འདྲ་ཅིག་གདུང་སེམས་མཉམ་སྐྱེད་ཞུ་ཐུབ་ས་རེད་ད། ང་ཚོའི་གནས་སྟངས་འདི་འདྲ་ཅིག་ཆགས་ཚར་རེད་ད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ། ང་ཚོས་ཅིག་སྐད་ཆ་ཆེན་པོ་ཞིག་སྦོམ་པོ་ཞིག་ཆེ་ས་ཆེ་ས་ཞིག་མཐོ་ས་མཐོ་ས་རྐྱང་རྐྱང་བཤད་བསྡད་པ་མ་ཡིན་པ། དམའ་ས་དམའ་ས་ནས་མར་བབས་བྱས་ནས་ཆུང་ས་ཆུང་ས་དམའ་ས་དམའ་ས་ནས་བབས་པ་ཡིན་ན་གནས་སྟངས་འདི་འདྲ་ཅིག་བར་དུ་སླེབས་ཚར་བ་རེད། འདི་བྱས་ནས་ང་དོན་ཚན་འདི་ཚོ་གི་ཐོག་ནས་ང་དེ་རིང་གདུང་སེམས་མཉམ་སྐྱེད་ཞུ་ཡག་སྤོབས་པ་གནས་མ་སོང་། གདུང་སེམས་མཉམ་སྐྱེད་ཞུ་ཡག་དེ་ང་གྲོས་ཚོགས་ནང་འདུག་ན་ལོ་རེ་ནས་ལོ་རེ་སེམས་ཤུགས་ར་བ་མ་སོང་ན་མང་ང་ཆག་འགྲོ་གི་འདུག་མ་གཏོགས་ཡག་ཡག་ཅིག་སྤོབས་པ་ནས་ཅིག་གནས་ཅིག་ནས་ཅིག་ད་དངོས་གནས་ཅིག་འདུག་བསམ་ཡག་དེ་ང་ཡོང་ཐུབ་མི་འདུག་དངོས་གནས་སེམས་བསམ་པའི་གཏིང་ནས་ཞུ་གི་ཡོད། ད་ཡིན་ན་ཡང་ང་ཚོ་སྟབས་ལེགས་པ་ཅིག་ལ། ཡག་པ་ཅིག་ལ། ང་ཚོ་གཏམ་བཟང་ཅིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་130ལྷག་བཞུགས་རྒྱུ་ཞལ་བཞེས་བཟང་པོ་ཐོབ་ཡོད་པ། ལྷག་པར་དུ་མ་འོངས་པ་ལ་ང་ཚོ་ཡང་སྲིད་དུ་མུ་མཐུད་ནས་རྒྱུན་གནས་ཐུབ་ཡ་ཕེབས་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ལ་ད་འདི་འདྲ་བཀའ་སློབ་བཟང་པོ་ཅིག་ང་ཚོ་ལ་ཞལ་བཞེས་བཟང་པོ་ཞེ་པོ་ཅིག་ང་ཚོ་ལ་ཐུགས་བརྩེ་གཟིགས་པ་ཆེན་པོ་ཞེ་པོ་ཅིག་ང་ཚོ་ལ་ཐོབ་ཡོད་རེད་ད། གནས་སྟངས་འདི་ཚོའི་ཐོག་ལ་ཁོང་ག་ཚད་ཀྱིས་ང་ཚོ་འདི་ཞིང་ཁམས་འདིར་བཞུགས་པ་ཡིན། འདི་སྲིད་ཀྱི་བར་དུ་ལ་ང་ཚོ་བོད་མི་རིགས་ལ་ངོ་བོ་ཡོད་རེད། ཞག་རྩི་ཡོད་རེད། རིག་གཞུང་ཡོད་རེད། ཆོས་ཡོད་རེད། སྐད་ཡོད་རེད། འཐབ་རྩོད་ཡོད་རེད། ཚང་མ་ཡོད་རེད་དེ། དེ་ནི་ང་ཚོ་རེ་བ་ད་དུང་ཡོད་རེད་བསམ་གྱི་འདུག་ངས། ང་ཚོ་བཙན་བྱོལ་ནང་ལ་ད་དུང་ཅིག་མཐོ་ས་དམའ་ས་ཟང་ཟིང་ཡོང་གི་ཡོད་པ་ཡིན་ན་ཁོང་ང་ཚོ་ཞིང་འདིར་ག་ཚད་བཞུགས་པ་དེ་སྲིད་དུ་ང་ཚོ་ཚང་མ་ཡོད་རེད་ད། ང་ཚོ་གོ་སྐབས་ལ་ཡ་དེ། ལོ་མང་པོ་ཞེ་པོ་ཅིག་སྒུག་དགོས་ཡ་དང་དུས་ཚོད་རིང་ཞིག་སྒུག་དགོས་ཡ་གང་ཡང་མ་རེད། གོ་སྐབས་ཟེར་གི་རེད། ག་དུས་ཡིན་ན་ཡོང་དུས་ཙམ་པ་ཟིན་ཐུབ་དགོས་ཡ་དེ་གནད་འགག་ཅིག་འདུག་ད་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། དངོས་གནས་ཟེར་རེད། ཡིན་པ་ཡིན་ན་ད་གདུང་སེམས་མཉམ་སྐྱེད་བྱེད་སྒང་ལ་ང་རང་ཚོ་རང་དབང་ལུང་པ་ཡོད་པའི་ང་རང་ཚོ་ང་རང་ཐེ་བའི་ཕྱིན་ནས་ང་རང་ཚོ་ད་འདི་ནང་ལོགས་གྲོས་ཚོགས་ནང་ལོགས་བཞུགས་མཁན་དང་ད་ག་ནང་བཞིན་གྲོས་ཚོགས་ཕྱི་ལོགས་བཞུགས་མཁན་ཚང་མ་གིས་ང་རང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ད། དངོས་གནས་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ད་གིན་སྐུའི་སྤྱི་འཐུས་ཁ་ཤས་གསུངས་སོང་། ཐ་ན་སོ་སོའི་ཟ་ཁང་དང་ཚོང་ཁང་ནང་དེ་ལ་སྒོ་བྱང་དེ་ད་བོད་ཡིག་བྲིས་མ་ཐུབ་གནས་སྟངས་ཆགས་འདུག་ད་ང་ཚོ་ག་རེ་བྱེད། སྐྱབས་མགོན་རིན་པོ་ཆེ་གིས་དེའི་སླད་ཀྱི་རྩ་བའི་ང་རང་ཚོ་ག་རེ་བྱེད་དགོས་རེད། བོད་པ་མི་རིགས་དང་ངོ་བོ་སྐད་ཡིག་མ་བརླག་ཆེད་དུ་གཞིས་ཆགས་ཁག་ཅིག་སློབ་གྲྭ་ཅིག་དེ་བྱས་ད་ད་ལྟའི་ཆ་ལ་ད་དེའི་སྒང་ནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ལུས་སྐྱོན་ཡ་ནང་བཞིན་ང་རང་ཚོ་ལམ་ཁ་ད་ག་རང་ལ་ད་ག་ཚོད་གོམ་པ་རྒྱག་ཐུབ་པ་རེད། དེ་ང་རང་ཚོ་སོ་སོ་སོ་གི་དྲི་བ་གཏོང་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་ནང་ལ་དཀའ་ངལ་ཡོད་དུས་ཙམ་པ་ལ་ང་རང་ཚོ་རང་དབང་ལུང་པ་ཞུས་ཡོད་རེད། དེ་གཞི་བཟུང་གི་ང་རང་ཚོ་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་དུས་སྤེལ་ཡ་དེ་ཡང་རྩ་བའི་ལས་འགུལ་སྤེལ་སྟངས་རྣམ་པ་མང་པོ་ཡོད་རེད། མཚམས་མཚམས་ལ་ང་རང་ཚོ་བཀའ་མོལ་ཞུ་དུས་ཙམ་པ་ལ་ལས་འགུལ་སྤེལ་ཞུ་དུས་ཙམ་པ་ལ་ཅིག་ངེས་པར་དུ་ཅིག་མར་ཐང་ལ་ཐོན་བྱས་ནས་གཞུང་ལམ་ཁག་ཐོག་ལ་སྐད་འབོད་རྒྱག་དགོས་པ་འདྲ་དེ་འདྲ་བརྩི་ཉེན་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ལས་འགུལ་སྤེལ་ཡ་ལ་དེ་རྣམ་གྲངས་མ་འདྲ་བ་རེད། སྐད་དང་རིག་གཞུང་སྒང་ནས་ལས་འགུལ་སྤེལ་སྟངས་ཡོད་རེད། མི་ལ་སོང་ནས་མི་གཞན་པ་ལ་ཐུག་ཅིག་གང་ཟག་སྒེར་དང་སྒེར་ཐུག་ཅིག་ཡང་བོད་དོན་སྐོར་ལ་ངོ་སྤྲོད་བྱེད་ཡ་གི་ལས་འགུལ་སྤེལ་སྟངས་ཡོད་རེད། ལས་འགུལ་སྤེལ་སྟངས་མ་འདྲ་བ་མང་པོ་ཞིག་ཡོད་རེད། ད་གང་ལྟར་མཐའ་མ་དེ་རྡོག་རྡོག་དེ་ག་རེ་ཞུ་གི་ཡིན་ན། གང་ལྟར་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་བོད་ནང་ལོགས་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། ད་ག་ནང་བཞིན་གྱི་ལས་འགུལ་ག་འདྲས་སྤེལ་དགོས་ན། མཐའ་མ་དེ་ལ་བོད་ནང་ལོགས་ཀྱི་ང་རང་ཚོ་99%བོད་ནང་ལ་བཞུགས་ཡོད་རེད། ཁོ་རང་ཚོ་ལ་སྐྱོན་མ་རག་ཅིག་ལ་ང་རང་ཚོ་ངེས་པར་དུ་འགན་འཁྱེར་དགོས་རེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞུ་དེ་རྡོ་རྗེ་ཚེ་བརྟན་ལགས། ང་རང་ཚོའི་ངོས་ནས་ཐབས་ཇུས་ཀྱི་ཐོག་ནས་བོད་དེ་ལོ་རྒྱུས་ཀྱི་རང་བཙན་གྱི་ཨ་ནི་གནས་བབ་དེ་ཤུགས་ཆེ་ཅིག་དྲག་དགོས་ཀྱི་ཡོད་པ། དེ་མ་དྲག་པ་ཡིན་ན་ང་ཚོ་གྱོང་གུད་འགྲོ་གི་ཡོད་པ། ང་རང་ཚོ་གི་ད་ལྟའི་གི་འགྲོ་བཞིན་པའི་སྲིད་ཇུས་དེ་ལ་ཡང་ཨ་ནི་དཀའ་ངལ་ཡོང་གི་ཡོད་པ། དེ་འདྲའི་གི་བསམ་བློ་བཏང་བྱས་ཨ་ནི་གོམ་པ་ཅིག་རྒྱབ་བསྡད་ཀྱི་ཡོད་རེད། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་སློབ་སྟོན་པ་གི་བཀའ་མོལ་ཐོག་ལ་ཡག་པོ་ཅིག་གསན་ཐུབ་པ་ཡིན་ན། སྲིད་གཞུང་འདི་ལབ་ནས་ལབ་ཡོད་རེད་ད། སྲིད་གཞུང་འདི་ལབ་པའི་སྐབས་སུ་ལ་སྲིད་གཞུང་འདི་ད་ལྟ་ཞི་ཅིན་ཕིང་འགོ་ཁྲིད་བྱས་ 12ནས་ད་13ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་ང་རང་ཚོ་དེ་གདུང་སེམས་མཉམ་སྐྱེད་ནང་ལ་ཚང་མ་འཁོད་འདུག་བ། བོད་ནང་ལོགས་ད་ལྟའི་གི་བཅའ་སྡོད་སློབ་གྲྭ་གི་སྲིད་ཇུས་རིམ་པ་གསུམ་བཏིང་བ་ནང་ལོགས་ནས་ད་ལྟའི་གི་ཆེས་ཛ་དྲག་ཆེ་ཤོས་ཀྱི་སྲིད་ཇུས་དེ་2016ནས་འགོ་བཙུགས་རེད་བ། དེ་འདྲའི་གི་སྲིད་གཞུང་གཅིག་ལ་ད་ཡིད་ཆེས་བྱེད་འོས་པ་འདུག་དང་མི་འདུག་ང་ལྟ་བྱས་ན་མཐའ་གཅིག་ཏུ་ཡིད་ཆེས་བྱེད་ཐུབ་པའི་གནས་སྟངས་མི་འདུག་ད་ལྟ་མ་རེད། དེ་སྔ་གི་གྲོས་ཚོགས་ལ་ཞུས་པ་ཡིན། ཡིན་ན་ཡང་ང་རང་ཚོ་འཛིན་སྐྱོང་གི་ད་གང་ལྟར་བཀའ་ཤག་གི་ཐོག་ནས་གྲོས་མོལ་གྱི་འབད་བརྩོན་མུ་མཐུད་བྱེད་ཀྱི་ཡིན། ཡིན་ནའི་ཡིད་ཆེས་བྱེད་ཁག་པོ་འདུག་གསུང་གི་ཡོད་རེད། དེ་ཡང་ཁོ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཡིད་ཆེས་བྱེད་ཁག་པོ་ཡོད་ན་དེ་ལ་དཔག་པའི་ང་རང་ཚོ་འཆར་གཞི་སྒྲིག་ཡ་ལ་ཁྱད་པར་འགྲོ་གི་ཡོད་རེད། འཆར་གཞི་སྒྲིག་པའི་ཐོག་ནས་ད་ལྟའི་ཆ་ལ་ཨ་རི་གི་གྲོས་འཆར་བཞག་གི་ཡོད་རེད། ཉེ་བའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་གྲོས་ཚོགས་ཀྱི་ཨ་ནི་བོད་མིའི་གི་འཐབ་རྩོད་འདི་ཐོག་ལ་བོད་མི་ལ་རང་ཐག་རང་གཅོད་རྩོད་ཡས་ཀྱི་བདག་དབང་ཡོད་ཟེར་བྱས་ཁོ་རང་ཚོ་གྲོས་ཚོགས་ཀྱི་ད་བསམ་ཚུལ་ལབ་ན་རེད་བཞག་ཡོད་རེད། དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། བོད་མིའི་གི་རང་སྐྱོང་རྩོད་ཀྱི་ཡོད་ན་འདྲ། བོད་མིའི་གི་རང་བཙན་རྩོད་ཀྱི་ཡོད་ན་འདྲ། དེ་བོད་མིའི་གི་བདག་དབང་རེད། གལ་ཆེ་ཤོས་དེ་བོད་ནང་ལོགས་ཀྱི་བོད་མི་ཚོ་གི་ཨ་ནི་བདག་དབང་དང་ཐོབ་ཐང་རེད། ག་ཅི་ནས་ཟེར་ན་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ལ་ཁྲིམས་འགལ་གྱི་ཐོག་ནས་ད་ལྟ་མུ་མཐུད་ནས་བཙན་འཛུལ་བྱས་བསྡད་ཀྱི་ཡོད་ཙང་དེ་ང་རང་ཚོ་གི་བདག་དབང་རེད། དེ་འདྲའི་གི་ཨ་ནི་རྒྱབ་སྐྱོར་འདི་རྒྱལ་སྤྱིའི་ཐོག་ནས་ད་རུང་ཤུགས་ཆེ་ཐོན་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་བཀའ་མོལ་ཐོག་ནས་མ་འོངས་པ་གོ་སྐབས་ཅིག་བྱུང་ན་ང་ཚོ་གྲ་སྒྲིག་མི་འདུག་ལབ་ཡ་དེ་ཏན་ཏན་བློ་འཚབ་ཀྱི་གནས་སྟངས་ཅིག་རེད། ང་རང་ཡིན་ན་དེ་འདྲའི་བསམ་གྱི་ཡོད། མི་མང་པོ་ཅིག་བློ་འཚབ་ཡོད་རེད། དུས་ཚོད་ག་དུས་འགྱུར་མ་ཐུབ་ལབ་ཐུབ་མ་རེད་བ། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་ཁྱིམ་མཚེས་རྒྱལ་ཁབ་གཅིག་གསུངས་སོང་། ཁྱིམ་མཚེས་རྒྱལ་ཁབ་གཅིག་གཅིག་པོ་མ་རེད། ད་རུང་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་གཅིག་ནང་ལ་ད་ལྟ་གཞོན་སྐྱེས་ཀྱིས་ག་འདྲ་བྱས་སོང་། དེ་ཡང་ལོ་གཅིག་ནང་ལོགས་བྱུང་བ་རེད། དེ་འདྲའི་གི་འཕོ་འགྱུར་ཆེན་པོ་དེ་ད་ལྟའི་ཞི་ཅིན་ཕིང་གི་བྱེད་སྟངས་ལྟ་བ་ཡིན་ན་ཡོང་མ་སྲིད་པ་མ་རེད། ལྷག་པར་དུ་ད་ལན་ཞི་ཅིན་ཕིང་བོད་ལ་འགྲོ་ཡས་དེ་བསམ་བློ་གཅིག་བཏང་བ་ཡིན་ན་རྒྱ་ར་བོད་ར་བྱེད་ཀྱི་ཡོད་རེད་དེ། ལོ་4ནང་ལོགས་ལ་དེ་འདྲའི་དུས་ཚོད་ཐུང་ཐུང་ནང་ལོགས་ལ་འགྲོ་དགོས་ཡས་དེ་བདག་དབང་དེ་ཤོར་གྱི་ཡོད་ཙང་། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ནས་ཉེ་བའི་ཆར་ལ་ད་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་དགུ་སྟོན་དང་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་ཡོད་ཙང་ད་མ་འགྲོ་རང་འགྲོ་ཁས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ངོས་ནས་ཚང་མས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་གོ་སྐབས་དེའི་ཐོག་ལ་ཡོང་སྲིད་པ་རེད། ཡིན་ན་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྐར་མ་2ལྷག་དེ། བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་དེ་མཉམ་ཞུགས་མང་བ་བྱེད་དགོས་འདུག་མང་བ་བྱེད་དགོས་འདུག་ལབ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་བསམ་ཚུལ་ཚང་མ་ལ་དེ་ཕེབས་ཀྱི་འདུག་ར། ཡིན་ནའི་ཡོང་དགོས་རེད་ལབ་གཅིག་པུས་འགྲིག་རེད་བསམ་གྱི་མི་འདུག་དེ་གི་ཆ་རྐྱེན་བསྐྲུན་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེ་མཚོན་འདྲ་བྱས་ན་ད་ལྟ་ཝི་ཊེག་འདྲ་ཞུས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཝི་ཊེག་འདྲ་བརྒྱུད་ནས་བྱས་ན་གཞོན་སྐྱེས་800མ་ཟིན་ཅིག་གིས་མཉམ་ཞུགས་བྱས་ཡོད་ར། དེ་འདྲའི་གི་ལས་གཞི་གང་མང་མང་ཅིག་བརྩམས་ཐུབ་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། དེ་འདྲའི་གང་མང་མང་ཅིག་བརྩམས་ཐུབ་ན་ཆ་རྐྱེན་ཅིག་བསྐྲུན་ན་གཞོན་སྐྱེས་ཀྱི་དོ་སྣང་འདུག་མཉམ་ཞུགས་བྱེད་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ང་ཚོ་ཆ་རྐྱེན་མང་བ་བསྐྲུན་ཡས་དེ་ང་ཚོའི་འགན་ཅིག་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་གནད་དོན་གཉིས་ཀ་ཞུ་ཡས་འདོད་པ་བྱུང་སོང་ར། དེ་གཙོ་བོ་དེ་བོད་ནང་ལོགས་དང་འབྲེལ་བ་ཡོད་པའི་གི་གཅིག་ག་ཞུ་ཡས་ལབ་ན་ད་ད་ལྟ་མང་ཆེ་ད་རིང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་ངོ་སྤྲོད་ཞུ་ཡས་ཞུས་སོང་། བོད་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭ་དང་འབྲེལ་བ་ཡོད་པའི་གི་ད་དཀའ་ངལ་དང་དེ་མ་འོངས་པའི་གི་དཀའ་ངལ་ག་འདྲས་ག་འདྲས་འཕྲད་ཀྱི་ཡོད་མེད་དང་། འདི་ལ་ཅིག་ལྟ་དུས་སྐབས་ལ་འདི་གིས་ང་ཚོ་རྒྱལ་སྤྱིའི་ནང་ལོགས་ཀྱི་ད་ལྟ་བར་དུ་དཀའ་ངལ་འཕྲད་ས་ཀྱི་གཞི་བཞག་ས་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་ར། མི་སེར་སྤེལ་ཡུལ་ཡོད་ར། ཁོ་ལོ་ནི་ཡལ་གྱི་དཔལ་ལྡན་ཚོགས་གཙོ་མཆོག་ཁོ་ལོ་ནི་ཡལ་གྱི་འགྲོ་སྟངས་ཀྱི་སྒྲོམ་གཞི་ནང་ལོགས་ལ་ལུང་པ་མང་པོ་ཅིག་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། དཔེ་མཚོན་འདྲ་ཞུས་ན་རྒྱ་གར་འདྲ་ཅིག་དཔེ་མཚོན་ཞུ་ཡས་ཀྱི་འདོད་པ་བྱུང་སོང་ར། རྒྱ་གར་འདྲ་བྱས་ན་ག་འདྲས་ཞུ་ཡོད་ལབ་ན། རྒྱ་གར་ད་ལྟ་བར་དུ་ད་ལོ་50གི་ནང་ལོགས་མ་གཞི་ལོ་50ནང་ལོགས་རྒྱ་གར་ནང་ལྟ་ན་ག་རེ་ཡོད་ལབ་ན་དབྱིན་ཇི་རྒྱག་མཁན་ལ་ཡག་ག་བརྩི་ཡས་དང་སོ་སོའི་ཡུལ་སྐད་རྒྱག་མཁན་ལ་ཡག་མ་བརྩི་ཡས་ཀྱི་འགྲོ་སྟངས་ཅིག་ཡོད་རེད། ག་ཅི་ལབ་ན་ལོ་200ལྷག་ཙམ་དབྱིན་ཇི་འོག་བསྡད་ཡོད་དུས་སྐབས་ལ་སྐད་ཡིག་ཁོ་ར་དོ་སྣང་གི་འགྲོ་སྟངས་མ་འདྲ་ཆགས་ཡོད། ད་འདི་ཚོ་མར་འགྱུར་བ་ག་འདྲས་བཏང་དགོས་མེད་དེ་ཁོ་རང་ཚོ་ལ་དཀའ་ལས་མང་པོ་ཞིག་རྒྱག་ཡོད་རེད། རྒྱ་གར་ནང་ལོགས་དེ་འདྲའི་དཀའ་ལས་རྒྱག་དུས་སྐབས་ལ་ད་འདི་འདྲས་ཅིག་ང་ཚོ་མཇུག་མ་འཆར་གཞི་འདི་ཚོ་ད་ལྟ་ནས་སྒྲིག་ཡས་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བཅའ་སྡོད་སློབ་གྲྭ་ནང་འགྲོ་བའི་གི་བོད་པ་འདི་ཚོ་ཚང་མ་རྒྱ་ཡིག་བསླབ་པའི་ད་མང་པོ་ཅིག་སྟོན་ངེས་ལ་ཞུ་བ་ནང་བཞིན་བོད་པའི་གི་ངོ་བོ་དང་འདི་ཚོ་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་དུས་སྐབས་ལ་ད་བོད་པའི་ངོ་བོ་ཚུར་ག་འདྲས་སྤྲད་དགོས་རེད་ལབ་ཡ་ཅིག་ཡོད་རེད། ཚུར་ག་འདྲས་ང་ཚོ་བོད་པ་ཡིན་པའི་གི་རྣམ་པ་དེ་སྟོན་ཡ་དེ་བོད་པའི་གི་ཡིག་ག་ལབ་དགོས་རེད། ཡིག་ཆ་དང་དེ་ཚོ་ཚང་མ་རྒྱ་ཡིག་ནང་ཡོད་གཅིག་པུ་ཡིས་འགྲིག་གི་རེད་བསམ་གྱི་མི་འདུག་འདི་ལ་དཔལ་ཚོགས་མཆོག་ཌི་པོ་རོ་གྷ་ར་མིང་ཁོ་རང་ཚོ་ད་ལྟ་བར་དུ་རྒྱ་ནག་གི་སྲིད་བྱུས་འོག་ལ་ད་ལྟ་བཅའ་སྡོད་སློབ་གྲྭ་ནང་འགྲོ་བའི་གི་སྲིད་བྱུས་ག་འདྲས་ག་འདྲས་སློབ་ཚན་ག་འདྲས་ག་འདྲས་བསླབ་ཀྱི་མེད་འདི་ལ་གཞི་བཞག་ནས་ཨ་ནི་ང་ཚོས་ཀྱི་ཁོ་རང་ཚོ་ལ་ངོ་སྤྲོད་ག་འདྲས་ག་འདྲས་བྱེད་དགོས་མེད་འདི་ཚོ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་ཐུབ་ན་ཨ་ནི་མ་འོངས་པ་ད་ད་ལྟའི་གི་བཅའ་སྡོད་སློབ་གྲྭ་འདི་ང་ཚོས་ཀྱི་ད་སྒོ་རྒྱག་ཡ་ལབ་ནའི་རེད། འདི་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལ་འདི་མ་འགྲིག་པའི་གནས་སྟངས་དང་དེ་འདྲའི་སྒང་ལ་ང་ཚོས་ལས་འགུལ་སྤེལ་སྤེལ་བར་ཡིན་ནའི་འདི་སྤེལ་བ་གཅིག་པུ་མེད་པ་བྱས་འདི་གི་མཉམ་དུ་འདི་འདྲའི་གི་ཐོན་པའི་གི་མཇུག་མ་བོད་པ་འདི་ཚོ་ཚུར་བོད་པ་འགྱུར་ཡ་ལ་ང་ཚོས་ཀྱི་ལས་འགུལ་ག་རེ་ག་རེ་སྤེལ་བ་དང་འདི་འདྲའི་གྲ་སྒྲིག་ག་བྱེད་དགོས་འདི་ཚོ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། འདི་དང་མཉམ་དུ་ད་ལྟ་བོད་ནང་ལོགས་ལ་བྱ་རའི་གི་གནས་ཚུལ་ ང་ཚོ་སར་ཝེ་ལེན་སི་ལབ་ར་འདི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ར། དཔེ་མཚོན་ཅིག་ག་རེ་ལབ་ན་ད་ལྟ་ཉེ་ཆར་སྤྱི་ཟླ་6་པའི་ཚེས་15་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཁྲིམས་གསར་པ་ཅིག་ལག་བསྟར་ག་རེ་བྱས་ལབ་ན་ད་འདི་ད་ལྟ་གདམ་ག་འདྲ་ཅིག་སྒང་བཞག་ཡོད་ར། ཡིན་ནའི་འདི་ག་རེ་ལབ་ན་ང་ཚོ་New Digital Identity System དྲ་རྒྱ་ག་རེ་བེད་སྤྱོད་བཏང་ནས་མི་རེ་ལ་ཁ་བྱང་རེ་རེ་བཟོ་ཡ་ཅིག་འདི་འདྲའི་གི་ལག་བསྟར་བྱེད་དགོས་རེད། འདི་ལག་བསྟར་བྱེད་ཚར་ན་བོད་ནང་ལ་ཡོད་བོད་པ་སུ་ཡིན་ནའི་དྲ་རྒྱ་བེད་སྤྱོད་བཏང་བའི་སྐབས་ལ་འདི་འདྲའི་ཅིག་ལ་ཐུག་དུས་སྐབས་ལ་དྲ་རྒྱ་མ་འདྲ་བ་ག་པར་འགྲོ་ནའི་ཁྱད་པར་ཆགས་ཀྱི་མ་རེད། དྲ་རྒྱ་ཚང་མ་གི་ལག་བསྟར་གཅིག་ཡིག་ཆ་གཅིག་གི་བརྒྱུད་འགྲོ་དུས་སྐབས་ལ་དམ་དྲག་ཆེ་རུ་འགྲོ་གི་རེད། བྱ་ར་བྱེད་ཀྱི་འདི་ཉེན་ཁ་དེ་ཆེ་རུ་འགྲོ། འདི་འདྲའི་འགྲོ་བའི་སྐབས་ལ་འགྱུར་བ་ཆེན་པོ་ཅིག་ག་རེ་འགྲོ་གི་འདུག་ལབ་ན་ད་ལྟ་མང་པོ་ཞིག་མཐོང་ཡོད་ཀྱི་རེད་བསམ་གྱི་འདུག་བོད་ནང་ལོགས་ཡུལ་སྐོར་སྤྲོ་འཆམ་པ་མང་རུ་འགྲོ་གི་རེད། དབྱིན་ཇི་དང་དེ་འདྲ། འདི་འགྲོ་དུས་སྐབས་ལ་སྟངས་འཛིན་བྱེད་སྟངས་དེ་འགྱུར་བ་འགྲོ་གི་འདུག་སྔོན་མ་ཡིན་ན་མདུན་ལ་དམག་མི་དང་འདི་དམག་ཁང་དང་དེ་འདྲའི་ཤུགས་ཆེ་རུ། ད་དེའི་རྗེས་ལ་བྱ་ར་དང་དེ་འདྲའི་གི་འཕྲུལ་ཆས་ཀྱི་རིགས་ནས་སྟངས་འཛིན་བྱེད་ཤུགས་ཆེ་རུ་འགྲོ་དུས་སྐབས་ལ་དེ་དུས་ང་ཚོ་གི་བོད་ནང་ལོགས་ཀྱི་གནས་སྟངས་དེ་འགྲེལ་བརྗོད་ག་འདྲས་རྒྱག་གི་ཡིན་ན་རྒྱལ་སྤྱིའི་སྡིངས་ཆ་ལ། འདི་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་འདི་སྒང་ལ་ཉམས་ཞིབ་བྱས་ཏེ་འགོ་ནས་ཤུགས་ཆེ་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་འདི་གཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ནས་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ཞུས་པ་ཡིན་ན། ད་ཉི་མ་ཁ་ཤས་སྔོན་ལ་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཡ་གི་ནས་མཛད་སྒོ་དེ་ལྷ་ས་ལ་བཙུགས་ནས་དེ་ནས་ད་ཀྲུང་དབྱང་སྐུ་ཚབ་ཚོགས་ཆུང་གི་སྐད་ཆ་རྡོག་རྡོག་དེ་ག་རེ་བཤད་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ད་དེ་མཛད་སྒོ་ངོ་མ་དེ་ཕོ་བྲང་པོ་ཏཱ་ལ་གི་མདུན་ཐང་ལ་ཚོགས་ཡོད་རེད། ཨ་ནི་ད་དེ་ནང་མང་ཆེ་བ་ཅིག་ཐུགས་རྗེ་ཆེ་ད་ཡག་པོ་བྱུང་ཡོད་ལབ་ཡ་རྐྱང་རྐྱང་རེད་ཤག་ད་དེ་ནང་ནས་བཀའ་སློབ་ཀྱི་རྡོག་རྡོག་དེ་དོན་ཚན་ལྔ་འདྲ་བོ་ཅིག་འདུག་བསམ་སོང་། ད་དེ་ཚོ་དོན་ཚན་ལྔ་དེ་གི་མགོ་དེ་ལ་ག་རེ་བཤད་འདུག་ཟེར་ན་བློ་བརྟན་འགྱུར་མེད་ཅིག་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཏང་ལ་དགའ་ཞེན་བྱེད་དགོས་པ་དང་ཏང་གི་རྗེས་སུ་འབྲང་དགོས་པ་དང་། ད་དེ་འདྲ་རྐྱང་རྐྱང་ཅིག་བཤད་ཡོང་དུས་ང་ལ་ཚོར་བ་ག་འདྲ་སླེབས་སོང་ཟེར་ཞུས་པ་ཡིན་ན་ལོ་60་གི་རིང་ལ་ཨ་ནི་བོད་ནང་གི་མི་དེ་ཚོ་གིས་ཏང་ལ་དགའ་ཞེན་བྱེད་ཀྱི་མེད་པ་དང་ཏང་གི་རྗེས་སུ་འབྲང་གི་མེད་པ་དང་། ཁོ་རང་ཚོ་ག་ཚད་མོ་ག་ཚད་བཤད་ཡོད་ན་དེའི་རྗེས་ལ་འགྲོ་གི་མེད་པ་གི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་མཐོང་སོང་ཟེར་དེ་ཞུ་ཡ་ཡིན་འགྲོ། དེ་ག་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཡོད་རེད། ཨ་ནི་ད་བོད་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད། རང་སྐྱོང་ལྗོངས་ལ་འཛུགས་སྐྲུན་ཞེ་པོ་བྱས་ཡོད། ཡག་པོ་ཞེ་པོ་བྱས་ཡོད་ཟེར་ད་སྐད་ཆ་མང་ཆེ་བ་དེ་རེད། དཔེ་ཆ་བཞག་ན་བོད་མདོ་དབུས་ཁམས་གསུམ་གཅིག་པུ་མ་ཡིན་པ་བྱས་རང་སྐྱོང་ལྗོངས་གཅིག་པུ་ལ་ཆ་བཞག་པ་ཡིན་ན། རང་སྐྱོང་ལྗོངས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཅིག་པུ་ནས་གཏེར་ཁ་དངོས་རྫས་རིན་ཐང་བྲལ་བའི་སྐུ་གསུང་ཐུགས་རྟེན་ལ་སོགས་པ་མར་རྒྱ་ནག་དབོར་སོང་ཡ་དེ་གི་རིན་འབབ་དེ་གི་1%་ཀྱང་བོད་ལ་ཡར་བཏང་ཡོད་མ་རེད། དེ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད་རེད་བ། ང་ཚོ་དེང་སང་རིགས་གཅིག་གིས་ད་བོད་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་རེད། འཛུགས་སྐྲུན་ཞེ་པོ་བྱས་ཡོད་རེད། ལམ་ཁ་ཞེ་པོ་བཟོས་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་ཡག་པོ་བྱས་འདུག་ད་ཟེར་མཁན་རིགས་གཅིག་ཡོང་གི་འདུག་ཡང་། ལོ་རྒན་པ་གི་ནང་ལ་འདུག་གཞོན་པ་གི་ནང་ལ་འདུག་ཡིན་ན་ཡང་ཚོང་མ་རྒྱག་རྩིས་རྒྱག་ཟེར་བ་རེད། ང་རང་ཚོ་གི་བོད་གི་ས་ཁུལ་ནས་མར་རྒྱ་ནག་གཞུང་གིས་དབོར་སོང་ཡ་དེ་ག་ཚད་ཅིག་རེད་འདུག་དེ་འདྲའི་གི་ཐོག་ནས་དགོངས་པ་ཅིག་བཞེས་པ་ཡིན་ན་ནི་ང་ཚོ་ལ་ཡར་རྒྱས་བཏང་འདུག་དང་མི་འདུག་དེ་ནས་ར་གསལ་པོ་འཕྲོད་ཡོང་ཡ་གཅིག་དེ་རེད་བསམ་གི་འདུག་དེ་ནས་གནས་ཚུལ་གཅིག་དེ་དིང་རི་གི་ས་ཡོམ་དེ་རེད། དིང་རི་ལ་ས་ཡོམ་བརྒྱབ་ནས་རྒྱ་ནག་གཞུང་གིས་ཨ་ནི་དྲིལ་བསྒྲགས་ལོག་པ་སྤེལ་ནས་བོད་ནང་ལ་སྐྱིད་པོ་ཡོད་པ་དང་ཡར་རྒྱས་ཡོད་པ་དང་དེ་ནས་བོད་ཀྱི་མི་དེ་ཚོ་ལ་ད་ཞེ་པོ་ཅིག་ཡག་པོ་བྱེད་ཀྱི་ཡོད་ཟེར་ཡ་དེ་ཨ་ནི་རྫུན་རྐུབ་གཅིག་དེ་ནས་བཏོད་པ་རེད་ཟེར་དེ་དེ་རིང་གསལ་པོ་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། དིང་རི་མི་མང་གི་མདོག་ཁ་གདོང་དེ་ལ་གཅིག་ལྟ་དང་། ཁང་པ་དེ་ཚོ་ལ་གཅིག་ལྟ་དང་། ཡར་རྒྱས་ཕྱིན་འདུག་པས། ས་ཡོམ་དེ་རྒྱུག་པ་རྐྱེན་ངན་གྲོགས་ལ་ཤར་ནས་རྒྱ་ནག་གཞུང་གིས་ནི་བོད་ནང་ལ་འཛུགས་སྐྲུན་ཡག་པོ་བྱས་ཡོད། ཡར་རྒྱས་བྱས་ཡོད་ཟེར་ཡ་དེ་གི་ཚང་མ་སྐྱག་རྫུན་ཡོད་པ་དེ་འཛམ་བུ་གླིང་གིས་མཐོང་པ་རེད་ཟེར་ཏེ་ཞུ་ཡ་ཡིན། གཅིག་གནས་སྟངས་གཅིག་དེ་རེད། དིང་རི་ས་ཡོམ་གྱི་ཐོག་ནས་མཐོང་ཐུབ་པ་དེ། ད་མི་དེ་ཚོ་གི་ཁ་ཐབས་ཁང་པ་གི་བཟོ་ལྟ་མི་གི་བཟོ་ལྟ་ད་ག་རེ་ལ་བལྟས་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ཉམ་ཐག་ལ་ཡོད་ཀྱི་ཡོད་ར། ཉམ་ཐག་ཡོད་ཟེར་དེ་མཁན་དེ་ཚོ་ལ་བསྡད་ས་དེ་ལས་ལྷག་ཟེར་གྱི་བཙན་བྱོལ་ནང་གི་བཟོ་གི་ཡོད་རེད་ད་ཟེར་ཏེ་དེ་རིང་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཡ་ཡིན་རོ། དེ་འདྲའི་གི་སྐྱོ་བོ་བྱས་ནས་དུས་ཚོད་འདི་ལ་ཡང་དེ་འདྲ་ཟེར་བསྡད་ཡོད་རེད། གཉིས་པ་དེ་དིང་རི་གི་ས་ཡོམ་ཐོག་ནས་ག་རེ་མཐོང་སོང་ཟེར་བ་ཡིན་ན་དིང་རི་ལ་ས་ཡོམ་རྒྱུག་པའི་སྐབས་སུ་མ་གྲོས་བསམ་པ་གཅིག་མཐུན་གྱི་བྱས་ནས་མདོ་དབུས་ཁམས་གསུམ་དེ་ནང་ནས་མདོ་སྟོད་སྨད་ཀྱི་མི་དེ་ཚོ་གིས་དེ་ནས་རྒྱུ་དང་དངོས་པོ་དང་མི་དང་ག་རེ་གི་ཐོག་ནས་ཡིན་ན་བློས་གཏོང་ཆ་ཚང་བྱས་ནས་དེ་ནས་དིང་རི་གི་ཕྱོགས་ལ་སླེབས་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ལོ་60་གི་རིང་ལ་རྒྱ་ནག་གཞུང་གིས་དེ་ནས་བོད་པ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་ག་ཚད་དང་བོད་པ་ནང་ཁུལ་ལ་དཀྲུག་ཤིང་ག་ཚད་ཅིག་བརྒྱབ་པ་ཡིན་ན་ཡང་གནད་འགག་ལ་ཐུག་ཡོང་དུས་བོད་མི་ས་ཡ་དྲུག་བོད་པ་ཆོལ་ཁ་གསུམ་ག་རེ་ལབ་པ་ཡིན་ན་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་ཟེར་དེ་རིང་དེ་ཤེས་འདོད་བྱུང་སོང་། དེ་ནས་ང་ཚོ་ད་རེས་གོང་དུ་མང་པོ་ཅིག་གསུངས་སོང་། གདུང་སེམས་མཉམ་སྐྱེད་ཞུ་ཡ་དེ་ད་ལས་སླ་པོ་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་ཛ་དྲག་གི་གནས་སྟངས་བོད་ལ་རེད། དེ་ལས་ཛ་དྲག་པ་དེ་བཙན་བྱོལ་ནང་ལ་མཐོང་གི་འདུག་ཟེར་ཏེ་ཞུ་འདོད་བྱུང་སོང་། ད་ང་ཚོ་མི་རིགས་དེ་གསོན་དང་གནས་ཟེར་ཡ་དེ་མཐར་གཏུགས་པ་ཡིན་ན་སྐད་དང་ཡི་གེ་ཟེར་ཡ་གི་དེ་གཉིས་ལ་ཐུག་གི་རེད། དེ་གཉིས་དེ་ང་ཚོ་ལོ་60་གི་ནང་ལོགས་ལ་ག་ཚད་ཀྱི་བདག་པོ་རྒྱག་ཐུབ་འདུག་ཨ་ནི་ལོ་ཁ་ཤས་ལ་རྒྱལ་བ་རིན་པོ་ཆེ་གི་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་མཛད་སྒོ་ཐོག་ལ་གསུངས་ཡོད་རེད། ང་ཚོ་ལོ་60་གི་ནང་ལ་བོད་ཡིག་གི་གཏོང་ཡིག་ཡག་པོ་ཅིག་བྲི་ཐུབ་མཁན་ཅིག་བྱུང་མི་འདུག་ད་ཟེར་ནས་དེ་གསུངས་ནས་ལོ་ཁ་ཤས་ཅིག་མ་གཏོགས་འགྲོ་ཡོད་མ་རེད། དེ་འདྲའི་གི་གནས་བབ་ཅིག་ཆགས་ཡོད་རེད། དེ་ང་ཚོ་ཚང་མ་གི་དྲན་གསོ་བྱེད་དགོས་འདུག་མ། ད་གཅིག་གཅིག་ལ་མཛུབ་གུ་བཙུགས་ས་ཟེར་གས་ཡོད་མ་རེད་ད། ད་གཞིས་ཆགས་ཁག་ལ་འགྲོ་ཡོང་དུས་སྐད་ཆ་དྲང་པོ་བཤད་དགོས་རེད་བ། ང་ཚོ་འདྲ་ཅིག་ན་དང་པོར་འགྲོ་བའི་སྐབས་སུ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་ད་ཟེར་ཡ་ཅིག་བཤད་མ་ཐུབ་འདྲ་མོ་ད་སྐད་ཆ་དེ་ནས་འགོ་བཙུགས་ཀྱི་ཡོད། ང་ཚོ་59་ལོར་བྲོས་ཡོང་དུས་ང་ཚོ་ལུང་པ་ལ་ཅིག་གར་ཟ་རྒྱུ་འཐུང་རྒྱུ་མེད་ནས་ང་ཚོ་བྲོས་ཡོད་མ་རེད་ད་ཟེར། ང་ཚོ་ཆབ་སྲིད་ཀྱི་ང་ཚོའི་ལུང་པ་དེ་མི་གིས་འཕྲོག་ནས་ང་ཚོ་འདིར་སླེབས་ཡོད་རེད། དེ་ནམ་ཡང་བརྗེད་ཡ་ཡོད་མ་རེད་ཟེར་ངོ་སྤྲོད་དང་པོ་དེ་དེ་བྱེད་ཁ་བྱེད་ཀྱི་ཡོད། ཡིན་ན་ཡང་མི་མང་90%ཐམ་པ་གིས་ང་གི་ག་རེ་ཟེར་ཁང་པ་འགྲིག་གི་མ་འདུག་ངའི་ཞིང་ཁ་འགྲིག་གི་མི་འདུག་ང་ས་ནས་ཁྱོད་འགྲོ་ས་འགྲིག་གི་མི་འདུག་དེ་རྐྱང་རྐྱང་མ་གཏོགས་ང་ཚོ་ཆབ་སྲིད་ཀྱི་སྐོར་ལ་བསམ་ཚུལ་བཤད་མཁན་དྲི་བ་བཏང་མཁན་ཧ་ལམ་གྱི་དཀོན་པོ་རེད་འདུག་དེ་ང་ཚོ་བཙན་བྱོལ་ནང་ཡོང་མཁན་ཚང་མ་གི་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག